དེ་ནས་ང་ཚོ་ད་འོག་ནས་མར་ཅིག་འགྲོ་གི་ཡིན། ད་དོན་ཡིན་གྱི། འགའ་ཞིག་ཆོས་ཀྱི་ཡུལ་དེ་ཡོད་ཀྱང་བལྟ་མི་རུང་བ་ཞེས་མི་བྱ་སྟེ། དེ་ལྟ་ན་གཞི་དེར་དགག་བྱའི་ཆོས་ཀྱི་ཡུལ་དེ་མེད་པར་ཐལ། དེར་དགག་བྱའི་ཆོས་དེ་མེད་པའི་ཕྱིར། དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡུལ་སྤྱིར་ཡོད་ཀྱང་བལྟ་མི་རུང་བ། ཚད་མ་ལ་བལྟ་དུ་མི་རུང་བ་ཟེར་ལབ་དགོས་ཀྱི་རེད། དེ་མ་གཏོགས་ཁ་ཤས་ཀྱིས་དགག་བྱའི་ཆོས་ཀྱི་ཡུལ་དེ་ཡོད་ཀྱང་ཚད་མ་ལ་བལྟ་དུ་མི་རུང་བ་ཟེར་གྱི་འདུག་དེ་འགྲིག་གི་མ་རེད། ག་རེ་རེད་ཟེར་ན་དགག་བྱའི་ཆོས་ཀྱི་ཡུལ་དེ་མེད་པར་ཐལ། དེ་དགག་བྱའི་ཆོས་དེ་མེད་པའི་ཕྱིར། མདུན་གྱི་གཞི་འདི་ལ་དགག་བྱའི་ཆོས་དེ་མེད་པ་ཡིན་ཙང་དགག་བྱའི་ཆོས་ཀྱི་ཡུལ་ཡོང་ས་ཡོད་མ་རེད། དེ་གཅིག་འོ་ན་ཁྱེད་རང་ཡ་ཁྱེད་ལ་ཡང་ས་ཁ་ཅིག་ཚུལ། གཞི་དེར་དགག་བྱའི་ཆོས་སུ་བཏགས་པའི་དོན་མེད་པར་ཐལ། དེར་དགག་བྱའི་ཆོས་མེད་པའི་ཕྱིར་ཞེས་པ་མཚུངས་སོ་ཞེ་ན། རེད་པ། དགག་བྱའི་ཆོས་མེད་ན་དགག་བྱའི་ཆོས་ཀྱི་ཡུལ་དེ་མེད་དགོས་ཀྱི་ཡོད་ན། ཨ་ནི་དགག་བྱའི་ཆོས་མེད་ན་དགག་བྱའི་ཆོས་སུ་བཏགས་པའི་དོན་མེད་དགོས་ཀྱི་འདུག་ཨ་ནི་མཚུངས་སོ་ཞེ་ན་འབྲེལ་པ་ཅུང་ཟད་ཀྱང་མེད་དེ། རེད་པ། དེ་ནི་ཆ་འབྲེལ་མི་འདུག་ག་རེ་རེད་ཟེར་ན། སྒྲ་རྟག་པ་བཏགས་པའི་དོན་མི་སྲིད་པར་ཐལ། སྒྲ་རྟག་པ་མེད་པའི་ཕྱིར། མི་སྲིད་པའི་ཕྱིར། ཨ་ནི་སྒྲ་རྟག་པའི་ཡུལ་ཡོད་མ་རེད། སྒྲ་རྟག་པ་བཏགས་པའི་དོན་ཡོད་རེད། དེ་ནང་བཞིན་དགག་བྱའི་ཆོས་ཀྱི་ཡུལ་ཡོད་མ་རེད། དགག་བྱའི་ཆོས་ཀྱི་བཏགས་པའི་དོན་ཡོད་རེད། ད་འདི་འདི་འདྲས་གསུང་གི་ཡོད་ས་རེད། དགག་བྱའི་ཆོས་མེད་པ་ཡིན་ཙང་ཡུལ་མེད་དགོས་ཀྱི་རེད། ཁོ་ལ་ཡུལ་ཡོད་སོང་ན་ཁོ་ཡུལ་ཅན་ཡིན་དགོས་ཀྱི་ཡོད་རེད། ཁོ་ལ་སྒྲ་རྟག་པ་ཞིག་བཏགས་སོང་ན་ཁོ་སྒྲ་རྟག་པ་ཡིན་དགོས་ཀྱི་ཡོད་མ་རེད། བཏགས་པའི་དོན་ཡོད་ལ་ཁོ་རང་གི་ཡུལ་མེད་ཟེར་ཡ་དེ་ཁྱད་པར་དེ་འདྲ་ཤོར་འགྲོ་གི་རེད་ད། སྒྲ་རྟག་པ་བཏགས་པའི་དོན་མི་སྲིད་པར་ཐལ། སྒྲ་རྟག་པ་མི་སྲིད་པའི་ཕྱིར། འོ་དེ་འགྲིག་པ་བྱེད། ད་ཡང་འདིའི་ཁ་ཅིག་ཅིག་གིས་རེད་པ། མི་སྣང་བ་མ་དམིགས་པའི་རྟགས་ཡང་དག་ཡོད་མ་རེད་ཟེར་མཁན་གྱི་ཨ་ནི་ཁ་ཅིག་ཅིག་ལ། གང་དག་མི་སྣང་བ་མ་དམིགས་པའི་གཏན་ཚིགས་མི་སྲིད་པར་འདོད་པ་དེ་ལ་འདི་དྲི་བར་བྱ་སྟེ། རེད་པ། མི་སྣང་བ་མ་དམིགས་པའི་གཏན་ཚིགས་ཡོད་མ་རེད་ཟེར་ལབ་མཁན་ཁ་ཅིག་དེ་ལ་ཨ་ནི་དྲི་བ་ཞིག་བཏང་གི་ཡིན། དྲི་བ་ག་རེ་བཏང་གི་ཡིན་ཟེར་ལབ་ན། གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་སོ་སོ་སྐྱེ་བོ་དག་གིས་ཤེས་བྱ་མཐའ་དག་གི་གནས་ལུགས་འདི་ལྟར་ཡིན་ནོ་ཞེས་དམ་འཆའ་བར་རིགས་སམ་མི་རིགས་ཟེར་བ། ད་གྲུབ་མཐའ་ལ་ཁྱོན་ནས་བློ་ཁ་ཕྱོགས་མ་མྱོང་མཁན་གྱི་ད་སྐྱེ་བོ་སྣ་རྫུན་མ་ལྟ་བུ་དེ་འདྲས་ཀྱིས་ཨ་ནི་ཤེས་བྱ་མཐའ་དག་གི་གནས་ལུགས་འདི་འདྲ་རེད་ཟེར་ལབ་ནི་ཨ་ནི་དམ་བཅའ་བ་རིགས་ཀྱི་རེད་རིགས་ཀྱི་མ་རེད། དང་པོ་ལྟར་ན་སྨྲ་བ་ཐམས་ཅད་བདེན་པའི་དོན་ཅན་དུ་ཁས་ལེན་དགོས་ལ། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་འདི་ལྟར་ཡིན་ནོ་ཞེས་དམ་བཅའ་བ་རིགས་ན། ཨ་ནི་གང་སྨྲས་པ་ཐམས་ཅད་བདེན་པའི་དོན་ཅན་ཆགས་འགྲོ་གི་རེད། ཁོ་གྲུབ་མཐའ་ལ་ཁྱོན་ནས་བློ་ཁ་ཕྱོགས་མ་མྱོང་མཁན་ཅིག་ཤེས་བྱ་མཐའ་དག་གི་གནས་ལུགས་ཁྱོན་ནས་མཐོང་མ་མྱོང་མཁན་ཅིག་གི་གནས་ལུགས་འདི་ལྟར་ཡིན་ཟེར་དམ་བཅའ་བ་རིགས་ཀྱི་ཡོད་ན་ཨ་ནི་སྨྲ་བ་ཐམས་ཅད་བདེན་པའི་དོན་ཅན་དུ་ཁས་ལེན་དགོས་ལ། ཕྱི་མ་ལྟར་ན། དེ་མི་རིགས་པའི་རྒྱུ་མཚན་མེད་ན་མི་རིགས་ཞེས་སྨྲ་བ་སྨྱོན་པའི་ཚིག་དང་མཚུངས་སོ། རེད་པ། ད་རྒྱུ་མཚན་མེད་ན། རྒྱུ་མཚན་མེད་པའི་སྐད་ཆ་དེ་སྨྱོན་པའི་ཚིག་དང་གཅིག་པ་རེད། ད་རྒྱུ་མཚན་ཡོད་ན་རེད་པ། མི་རིགས་པའི་རྒྱུ་མཚན་ཅིག་ཡོད་པ་ཡིན་ན་ད་རྒྱུ་མཚན་དེ་ལ། ཨ་ནི་སོ་སོ་སྐྱེ་བོ་དེའི་རྒྱུད་ལ། དམ་བཅའི་དོན་དེ་དམིགས་པའི་ཚད་མ་མེད་པ་ལས་གཞན་དུ་མི་འཐད་པས། རེད་པ། ད་ག་སོ་རྒྱུ་མཚན་ཅིག་ཡོད་ན་ཨ་ནི་ཤེས་བྱ་མཐའ་དག་གི་གནས་ལུགས་འདི་ལྟར་ཡིན་ནོ་ཞེས་དམ་བཅའ་བ་རིགས་ཀྱི་མ་རེད། མི་རིགས་ཏེ། ཨ་ནི་སོ་སོ་སྐྱེ་བོ་དེའི་རྒྱུད་ལ་དམ་བཅའི་དོན་དེ་དམིགས་པའི་ཚད་མ་མེད་པའི་ཕྱིར། ཤེས་བྱ་མཐའ་དག་གི་གནས་ལུགས་རྟོགས་པའི་ཚད་མ་མེད་པའི་ཕྱིར་ཟེར་ཡ་ལས་གཞན་དུ་མི་འཐད་པས། མི་སྣང་བ་མ་དམིགས་པའི་དོན་ཁས་བླངས་ནས་ཐ་སྙད་ལ་སྡང་བ་ཙམ་དུ་ཟད་དོ་ཟེར་བ། ད་མི་སྣང་བ་མ་དམིགས་པ་ཟེར་ཡ་གི་དོན་དེ་ཁྱོད་རང་གིས་ཏག་ཏག་ཁས་བླངས་བསྡད་ཡོད་རེད། ཡིན་ན་ཡང་ད་མི་སྣང་བ་མ་དམིགས་པའི་ཐ་སྙད་ཡོད་མ་རེད་ཟེར་ལབ་ནས་སྡང་བ་ཙམ་དུ་ཟད་དོ་ཅེས། ད་འདི་ལ་ཡང་རྟགས་བཀོད་དུས་གོང་ལ། གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་སོ་སོ་སྐྱེ་བོ་ཆོས་ཅན། ཤེས་བྱ་མཐའ་དག་གི་གནས་ལུགས་འདི་ལྟར་ཡིན་ནོ་ཞེས་དམ་འཆའ་བ་མི་རིགས་ཏེ། ཁྱོད་ཀྱི་རྒྱུད་ལ་ཤེས་བྱ་མཐའ་དག་གི་གནས་ལུགས་རྟོགས་པའི་ཚད་མ་མེད་པའི་ཕྱིར། རེད་པ། ཚད་མ་མེད་པའི་ཕྱིར་ཟེར་ནས་ད་རྟགས་ཡང་དག་དེ་དེ་རེད། དེ་མི་སྣང་བ་མ་དམིགས་པའི་རྟགས་ཡང་དག་ཡང་རེད། ཨ་ནི་ཕལ་ཆེར་དོན་གྱི་རྟགས། རེད་པ། མི་སྣང་བ་མ་དམིགས་པའི་དོན་གྱི་རྟགས་དེ་འདྲ་བཀོད་ཆོག་གི་རེད། ད་ག་ནང་བཞིན་ཨ་ནི་འཇིག་རྟེན་རྒྱང་འཕེན་ཆོས་ཅན། ཁྱོད་ཀྱིས་སྐྱེ་བ་སྔ་ཕྱི་ཡོད་ཅེས་དམ་བཅའ་མི་རིགས་ཏེ། ཁྱོད་ཀྱི་རྒྱུད་ལ་སྐྱེ་བ་སྔ་ཕྱི་རྟོགས་བྱེད་ཀྱི་ཚད་མ་མེད་པའི་ཕྱིར། རེད་པ། ད་ག་ནང་བཞིན་འཇིག་རྟེན་རྒྱང་འཕེན་ལ་སོགས་པ་དེ་དག་ཕྱི་རོལ་པ་དེ་དག་ཆོས་ཅན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་ཅེས་དམ་བཅའ་བ་མི་རིགས་ཏེ། ཁྱོད་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པ་རྟོགས་པའི་ཚད་མ་མེད་པའི་ཟེར་དུས་སུ་གང་ག་མི་སྣང་བ་མ་དམིགས་པའི་དོན་གྱི་རྟགས་ཆགས་ཀྱི་རེད་པ། འོ་འདུག་སེ་ཅིག་རེད། ད་ག་ནང་བཞིན་ཨ་ནི་དོན་གྱི་རྟགས་གཙོ་བོ་དེ། རེད་པ། རང་ལས་རྒྱུད་ཐ་དད་པའི་གང་ཟག་གཞན་གྱིས་ཨ་ནི་འདི་རྟོགས་དང་འདི་མ་རྟོགས། ཨ་ནི་ཡོན་ཏན་འདི་ཡོད་དང་ཡོན་ཏན་འདི་མེད་ཞེས་ཨ་ནི་རང་གིས་མི་སྣང་བཞིན་དུ་དམ་བཅའ་བ་མི་རིགས་ཏེ། ཨ་ནི་རང་ཉིད་ཀྱིས་མ་སྣང་ཞིང་བསྐལ་དོན་དུ་སོང་བའི་དེ་འདྲའི་གི་དོན་དེ་ལ་རང་ཉིད་བསྐལ་དོན་དུ་སོང་བའི་གང་ཟག་ཡིན་པའི་ཟེར་ན་འོ་འདུག་སེ་ལབ་ཡོང་དུས་གོང་ལ་མི་སྣང་བ་མ་དམིགས་པའི་རྟགས་ད་དེ་ཚོ་དོན་གྱི་རྟགས་གཙོ་བོ་དེ་ཚོ་ཆགས་ཀྱི་ཡོད་རེད་པ། ད་འདི་ཚོའི་ཁ་ཐུག་ལ་ཡང་དོགས་པ་བིག་ཙམ་ཅིག་བསླང་ཡ་ཡོད་རེད། འདི་ལ་ཡང་ཐ་སྙད་ཞེ་པོ་བཏང་གི་རེད། འོ་ན། ཤེས་བྱ་མཐའ་དག་གི་གནས་ལུགས་རྟོགས་པའི་ཚད་མ་རྒྱུད་ལ་མི་ལྡན་པའི་གང་ཟག་ཡིན་ན། ཨ་ནི་ཤེས་བྱ་མཐའ་དག་གི་གནས་ལུགས་ཡོད་ཅེས་དམ་བཅའ་མི་རིགས་པས་ཁྱབ་པར་ཐལ། རེད་པ། དེ་འདྲ་ཡིན་ན། ཨ་ནི། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། ཨ་ནི་ཁྱོད་ཀྱིས་ དཀོན་མཆོག་གསུམ་ཡོད་པ་དམ་བཅའ་མི་རིགས་པ་དེ་ཁྱོད་ཀྱི་རྒྱུད་ལ་དཀོན་མཆོག་གསུམ་རྟོགས་པའི་ཚད་མ་མེད་པའི་ཕྱིར། ད་ག་ནང་བཞིན་ཨ་ནི་དེའི་རྒྱུད་ལ་འདུག་སེ་ལབ་རེད། ད་དེ་ལ་ཨ་ནི་མི་རྟག་པ་འདུག་སེ་ལབ་རེད། ད་དེ་ལ་མི་རྟག་པ་ད་དེ་འདྲ་ཡིན་ན་མིན་ན་ད་ལྟ་གི་འདུག་ཀུན་རྫོབ་ཀྱི་ཆོས་དེ་གཞན་ན་རྟོགས་པའི་ཚད་མ་མེད་པ་དེ་སྒྲུབ་ཐུབ་ཀྱི་ཡོད་པའི་བཟོ་འདྲ་ཞིག་བྱེད་ཀྱི་འདུག་ག་འདྲ་ཞིག་ནས་ཟེར་ལབ་པ་ཡིན་ན། ད་ལྟ་འདི་ཨ་ནི་མདོ་སྡེ་པ་འདི་ཚོའི་ལུགས་ལ་ཡ་ཕལ་ཆེར་ཨ་ནི་རྟོག་པ་གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ་གཉིས་མེད་ཟེར་བསྡད་ཀྱི་འདུག་བ། དེ་ཁྱོད་རང་ཚོ་ཧ་གོ་གི་འདུག་བ། དེ་ཡང་ངས་བེད་སྤྱོད་མང་པོ་བཏང་གི་ཡོད། ག་རེ་རེད་ཟེར་ལབ་པ་ཡིན་ན། རྟོག་གཉིས་ཅིག་ཅར་མཐོང་བ་མེད་ཟེར་ཡག་གི་རིགས་པའི་གི་སྒྲུབ་བྱེད་བཀོད་ས་དེ་ལ་ཡ། ཚད་མ་རིགས་རྒྱན་གྱི་མ་སྨད་དེ་ལ་དེ་འདྲས་བྱས་ཡོད་རེད། ཨ་ནི་ག་རེ་ག་འདྲས་ཞིག་ལབ་དགོས་པ་རེད་ཟེར་ལབ་པ་ཡིན་ན་འདི་འདྲས་ལབ་བསྡད་ཀྱི་ཡོད་རེད། རེད་པ་རེད་པ། འདི་སྔོན་པོའོ་སྙམ་པའི་རྟོག་པ་དང་། འདི་སྔོ་འཛིན་འོ་སྙམ་པའི་རྟོག་པ་གཉིས་ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་སྐྱེ་བ་མེད་ཟེར་སྒྲུབ་ཡོད་རེད། འདི་སྔོན་པོའོ་སྙམ་པའི་རྟོག་པ་དང་འདི་སྔོ་འཛིན་འོ་སྙམ་པའི་རྟོག་པ་གཉིས་ཨ་ནི་འཛིན་སྟངས་ཐ་དད་རེད། གང་ཟག་གཅིག་གི་རྒྱུད་ལ་དེ་འདྲའི་གི་རྟོག་པ་རྫས་ཐ་དད་པ་གཉིས་ཨ་ནི་ཅིག་ཅར་དུ་སྐྱེ་བ་ཡོད་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དབུ་མ་རང་རྒྱུད་པའི་ལུགས་ལ་ཡ་བདེན་འཛིན་དང་ཨ་ནི་ཀུན་རྫོབ་སེམས་ཤེས་གཉིས་ཨ་ནི་ཅིག་ཅར་དུ་མངོན་གྱུར་དུ་གྱུར་པ་ཡོད་རེད་ཟེར་ལབ་ནས་འདུག་སེ་ལབ་བསྡད་དུས་གོང་ལ་རྟོག་པ་རྫས་ཐ་དད་པ་གཉིས་ད་ཅིག་ཅར་དུ་མངོན་གྱུར་དུ་གྱུར་པ་ཡོད་ཆོག་གི་རེད། ཡིན་ན་ཡང་ཨ་ནི་མདོ་སེམས་འདི་གི་ལུགས་ལ་ཡ་ད་ལྟ་ལེའུ་གསུམ་པའི་ནང་ལ་ཡ་དེ་ཡོང་གི་རེད། འདི་སྔོན་པོའོ་སྙམ་དུ་འཛིན་པའི་རྟོག་པ་དང་འདི་སྔོ་འཛིན་འོ་སྙམ་དུ་འཛིན་པའི་རྟོག་པ་གཉིས་ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་ཡོད་མ་རེད་གསུངས་ཡོད་རེད། དེ་ལ་ཡ་ད་ལྟ་ཚད་མ་རིགས་རྒྱན་གྱི་དཔེ་གསལ་པོ་ཡོད་རེད། འདི་སྔོན་པོ་རིག་པ་ཅན་པས་འདི་སྔོན་པོའོ་སྙམ་དུ་འཛིན་པ་དང་འདི་སྔོ་འཛིན་འོ་སྙམ་དུ་འཛིན་པའི་རྟོག་པ་གཉིས་ཅིག་ཅར་དུ་སྐྱེ་བ་ཁས་བླངས་པ་ལ། དཔལ་ལྡན་ཆོས་ཀྱི་གྲགས་པས་རྟོག་གཉིས་ཅིག་ཅར་མཐོང་བ་མེད་པའི་རིགས་པའི་སྒྲུབ་བྱེད་བསྟན་པ་མ་ཡིན་པར་ཐལ་ཟེར་ནས་ཨ་ནི་འདུག་སེ་བྱས་ནས་ཐལ་བ་ཞིག་བཏང་ཡོད་རེད། དེ་བྱེད་དུས་གོང་ལ་ཨ་ནི་མདོ་སྡེ་པའི་ལུགས་ལ་གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ་གཉིས་རྩ་བ་ནས་མེད་ཟེར་དགོས་པའི་བཟོ་འདྲ་ཞིག་ཆགས་ཀྱི་འདུག་དེ་ཁས་བླངས་པ་ཡིན་ན་ད་ལྟ་ཉན་ཐོས་སྦྱོར་ལམ་མཉམ་གཞག་པ་དེ་ཚོའི་རྒྱུད་ལ་ཡ་ཨ་ནི་དཀོན་མཆོག་གསུམ་འཛིན་པའི་རྟོག་པ་དང་འགོག་བདེན་འཛིན་པའི་རྟོག་པ་ལ་སོགས་པ་མེད་ཟེར་དགོས་པའི་བཟོ་འདྲ་ཞིག་འདུག་དེ་ཡིན་ན་ཨ་ནི་དེའི་རྒྱུད་ལ་ཡ་ད་འགོག་བདེན་འཛིན་པའི་ཚད་མ་ཅིག་མངོན་སུམ་དུ་ཡོང་ས་མེད། རྟོག་པ་ནི་ཡོད་མ་རེད། དེ་ནི་འགོག་བདེན་འཛིན་པའི་ཚད་མ་མེད་པ་ཁས་བླངས་པ་ཡིན་ཙང་ཨ་ནི་དེའི་རྒྱུད་ལ་ཡ་དེའི་འགོག་བདེན་ཡོད་ཅེས་དམ་བཅའ་མི་རིགས་པ་དང་འགོག་བདེན་འཛིན་པའི་ཚད་མ་མེད་པའི་ཕྱིར་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་ང་རང་ཚོ་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་ཚད་མས་མ་གྲུབ་ཞིང་དཀོན་མཆོག་གསུམ་ལ་ཡིད་ཆེས་ཨ་ནི་བློས་འགེལ་ཞེ་པོ་ཡོད་བསྡད་མཁན་གྱི་གང་ཟག་དེ་ཚོ་གིས་ཨ་ནི་དཀོན་མཆོག་གསུམ་ཡོད་ཅེས་ཁས་ལེན་མི་རིགས་པ་དང་ཟེར་ཡ་འདྲ་པོ་དེ་ཚོ་རྟགས་གསལ་བཏང་ཡོང་དུས་དེ་ནི་དབུ་མ་རང་རྒྱུད་པ་དང་ཐལ་རང་བའི་སྐད་ཆ་བཤད་ཡོང་དུས་གོང་ལ་དབུ་མ་ཐལ་འགྱུར་བ་ལྟ་བུའི་ལུགས་ལ། ཨ་ནི་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་རིགས་ཟེར་ལབ་པ་རེད་པ། ག་ཟེར་མ་ཁས་ལེན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན་རིགས། ཡིན་ན་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་རེད། ཨ་ནི་གཅིག་ལྡན་དགེ་སློང་དང་སྦྱར་ནས་དཔེ་དོན་སྦྱར་ནས་འོ་འདུག་གསུངས་ཡོད་རེད། ད་འདི་ཚོ་ཡང་ཚུར་ཁས་ནས་དེ་འདྲའི་བཏང་གི་རེད། ད་འདི་ཁས་ལེན་རིགས་མི་རིགས་ཟེར་ཡ་དེ་ལ་ཏོག་ཙམ་ཁས་ལེན་མི་རིགས་པ་དང་དམ་བཅའ་མི་རིགས་པ་དང་སྐྱབས་སུ་འགྲོ་མི་རིགས་པ་དང་དེ་ཟེར་ཡོང་དུས་གོང་ལ་ཏོག་ཙམ་སྐྱ་ཟིན་པོ་འདྲ་བོ་དེ་འདྲ་འདུག་འོ་འདུག་ཅེས་གསུངས་བསམ་བློ་བཏང་རྒྱུ་བྱས། ད་ང་ཚོ་འདི་གསུམ་པ་དེ་ཡིན། ད་རྟགས་འདི་དགོས་པ་དེ། ད་མི་སྣང་བ་མ་དམིགས་པའི་རྟགས་བཀོད་པའི་དགོས་པ་དེ་ལ། རེད་པ། གསུམ་པ་ནི་མདོ་ལས། ངའམ་ང་དང་འདྲ་བའི་གང་ཟག་གིས་ཚོད་བཟུང་གི། གང་ཟག་གིས་གང་ཟག་གི་ཚོད་མི་བཟུང་སྟེ། ཉམས་པར་གྱུར་ཏ་རེ་ཞེས་གསུངས་པའི་དོན་ཡིན་པས། རྒྱུ་མཚན་མ་མཐོང་བཞིན་དུ་གང་ཟག་འདི་སྐྱོན་འདི་དག་དང་བཅས་སོ། ཡོན་ཏན་ཅུང་ཟད་ཀྱང་མེད་དོ་ཞེས་སམ། འདི་དང་འདི་ལས་གཞན་མེད་དོ་ཞེས་ཅུང་ཟད་ཀྱང་སྨྲ་བར་མི་བྱའོ་ཞེས་པའི་དོན་ནོ། འདི་མདོ་དེ་ག་བ་རེད་འདུག་མདོ་དེ་ཧ་གོ་སོང་ཁྱེད་རང་ཚོ། མདོ་དེའི་མིང་ཧ་གོ་སོང་། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་ཨ་ནི་ཕ་གི་གཙོ་བོ་ད་ལྟ་དང་པོ་དྲངས་མཁན་རྩ་ད་དེ་ཁུངས་དྲངས་མཁན་གཙོ་བོ་དེ་སློབ་དཔོན་ཀ་མ་ལ་ཤཱི་ལ་རེད་ཤག་ཨ་ནི་སྒོམ་རུང་གི་ནང་ལ་དྲངས་འདུག་སྟེ་དེ་མདོ་དེ་གི་མིང་དེ་མི་འདུག་དྲན་སོང་། ཧ་གོ་མ་སོང་། སྔས་མ་སྔས་མ་ཅིག་ཚར་གཅིག་མཐོང་སོང་། དེ་མདོ་དེ་ཨ་ནི་ཁོ་རང་མདོ་ཚན་པ་ཡོད་རེད་པ། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་མདོ་མདོ་ཟེར་དུས་གོང་ལ་མདོ་སྡེ་བསྐལ་བཟང་ཟེར་ཡ་འདྲ་བོ་དང་ཡང་ཅིག་འདྲ་མི་འདྲ་ལས་དེ་འདྲའི་ལབ་ཡ་ཅིག་འདུག་སྟེ་ངས་དེ་དྲན་གྱི་མི་འདུག་རེད་པ། ད་འདི་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ང་དང་ང་འདྲ་བའི་གང་ཟག་གི་ཚོད་བཟུང་ཟེར། རེད་པ། སོ་སོ་སྐྱེ་བོའི་གང་དང་གང་ཡིན་ན་ཕན་ཚུན་སོ་སོའི་རྒྱུད་ལ་ཡོན་ཏན་ཡོད་པ་དང་མེད་པ། ཨ་ནི་སྐྱོན་ཡོད་པ་དང་མེད་པའི་རྣམ་གཞག་ཇི་ལྟ་བ་བཞིན་དུ་ཤེས་མཁན་ཅིག་ཡིན་ན། ཨ་ནི་སྐྱོན་འདི་དང་བཅས་ཡོན་ཏན་འདི་དང་ཡོད་ཟེར་ལབ་ནི་ལབ་ན་འགྲིག་གི་རེད། དེ་གིས་སྣང་རུང་མ་དམིགས་པའི་རྟགས་ཡང་དག་དེ་བསྟན། གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཉམས་པར་གྱུར་ཏ་རེ་ཟེར་དུས་ཨ་ནི་སྐྱོན་དང་ཡོན་ཏན་ཨ་ནི་སོ་སོའི་མངོན་པར་གསལ་བ་མི་ཤེས་པའི་གང་ཟག་དེ་ཚོ་ལ་ཨ་ནི་སོ་སོའི་གི་སྐྱོན་འདི་དང་ཡོད་མེད་ཡོན་ཏན་འདི་འདྲས་ཅིག་ཡོད་མེད་ཟེར་ནི་ཨ་ནི་ཐག་བཅད་དུ་རུང་གི་མ་རེད་ཟེར་ལབ་ནི་མི་སྣང་བ་མ་དམིགས་པའི་རྟགས་ཡང་དག་དེ་བསྟན་སོང་བ་རེད། དོན་ཡིན་པས་རྒྱུ་མཚན་མ་མཐོང་བཞིན་དུ་ཨ་ནི་གང་ཟག་འདི་སྐྱོན་འདི་དག་དང་བཅས་སོ། ཡོན་ཏན་ཅུང་ཟད་ཀྱང་མེད་དོ་ཞེས་སམ། འདི་དང་འདི་ལས་གཞན་མེད་དོ་ཞེས་ཨ་ནི་ད་སྒྲོ་སྐུར་གྱི་རེད་པ། སྒྲོ་འདོགས་དང་སྐུར་འདེབས། ཨ་ནི་ཅུང་ཟད་ཀྱང་སྨྲ་བར་མི་བྱའོ་ཞེས་པའི་དོན་ནོ། ད་འདི་འོ་དེ་ལ་ཡང་ང་རང་ཚོ་ལ་བསླབ་བྱ། སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་ཤིང་། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ལས་གསལ་བས་གསུངས་པས། རེད་པ། སྐྱེས་བུ་དམ་པ་གང་ན་ཡོད་ཧ་གོ་གི་མ་རེད། རྗེ་བླ་མས་གསུངས་པ་རེད། མདུན་གྱི་ཆོས་ཨ་ནི་མདུན་གྱི་ཨ་ནི་ དཔེར་ན་ཁྱི་རྒན་རྒྱལ་པོ་འདི་འདྲའི་གི་རྣམ་པ་ཅན་ཅིག་ལ་ཡ་མཛུབ་གུ་བཙུགས་ནས་འདི་ལ་ཡང་ཨ་ནི་འདི་འདྲའི་འདི་འདྲའི་ཅིག་ཡོད་རེད། འདི་ལ་འདི་འདྲའི་འདི་འདྲའི་ཅིག་མ་རེད་ཟེར་ལབ་ནས་ལབ་ཤེས་ཀྱི་མ་རེད་གསུངས་ཡོད་རེད། ད་ག་ནང་བཞིན་མི་ཤེས་ཤིང་སྐྱེས་བུ་དམ་པ་ལ་སྨོད་པ་ནི། ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ལས་གསུངས་པས་ལབ་དུས་ད་ཨ་ནི་དཔེར་ན་རེད་པ། ཨ་ནི་མདོ་ཡི་སྐབས་སུ་ད་ལྟ་འདི་ཚོ་ཡང་རེད། ཨ་ནི་རྒྱུད་ཀྱི་སྐབས་སུ་ལ་ཡང་ད་ཅི་སྐྱེས་བུ་དམ་པ་ལ་སྨོད་པ་དེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་ཉམས་ཆག་ཞེ་པོ་ཅིག་འགྲོ་གི་རེད་གསུངས་ནས་འོ་དེ་འདྲའི་སྐད་ཆ་ཡོད་རེད། ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ལས་གསུངས་པས། ཐལ་བས་གཡོགས་པའི་མེ་དོང་བཞིན་དུ་ཟེར་བ། ཨ་ནི་ཕྱི་ལོགས་ལ་ཡ་ཐལ་བ་གིས་གཡོགས་བསྡད་རྒྱུ། ཨ་ནི་ནང་ལ་ཨ་ནི་མེ་དོང་རེད་པ། མེ་ཡོད་བསྡད་མཁན་དེ་འདྲའི་གི་ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་བློ་གྲོས་དང་ལྡན་པ་རྣམས་ཀྱིས་ཤིན་ཏུ་བག་དང་ལྡན་པར་བྱའོ། རེད་པ། ཐལ་བས་གཡོགས་པའི་མེ་དོང་གི་ནང་ལོགས་ལ་ཡ་ཕྱི་ལོགས་ལ་ཐལ་བ་ཡིན་ཙང་ཚིག་གི་ཡོད་མ་རེད་པ། དེ་ནི་དེ་ཚིག་གི་མི་འདུག་དྲན་གྱིས་དེའི་སྒང་ལ་རྫི་ཁ་བྱས་ན་རྐང་པ་ནང་ལོགས་ལ་འཛག་ཅིང་མེ་དོང་ནང་ལ་རྐང་པ་ཟག་འགྲོ་ཡ་དང་ཚིག་འགྲོ་ཡ་གི་ཉེན་ཁ་ཡོད་རེད་ཟེར། འོ་དེ་འདྲ་ཡིན་པ་རེད། སྐྱེས་བུ་དམ་པ་ལ་སྨོད་པ་ནི། ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ལས་གསུངས་པས། ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་བློ་གྲོས་དང་ལྡན་པ་རྣམས་ཀྱིས་ཤིན་ཏུ་བག་དང་ལྡན་པར་བྱའོ། ད་འདི་དངོས་གནས་ང་རང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ཡ་གནད་འགག་ཞེ་པོ་རེད། རེད་པ། ག་རེ་རེད་ཟེར་ན་ད་ང་རང་ཚོ་སུ་དང་སུ་ཡིན་ན་ཕན་ཚུན་གཅིག་ཨ་ནི་སྐྱོན་གྱི་བཙལ་ཡོང་དུས་གོང་ལ། སྐྱབས་རྗེ་ཨ་ནི་ཁ་བ་རིན་པོ་ཆེ་གིས་གསུངས་ཡོད་རེད། གྲལ་མགོ་ནས་མར་བསམ་བློ་ཅིག་བཏང་ཡོང་དུས། འོ་དེ་ལབ་མཁན་དེ་ད་ཞེ་སྡང་ཚ་པོ་ཅིག་ཡོད་རེད། དེ་ལབ་མཁན་དེ་ད་སེར་སྣ་ཚ་པོ་ཅིག་ཡོད་རེད། འོ་ད་དེ་ད་ཡང་ཁ་ཚ་པོ་ཅིག་ཡོད་རེད་ཟེར་ནས་དཔེ་སྐྱོན་རྐྱང་རྐྱང་ཅིག་བཙལ་དུས་ཡང་བཙལ་རྒྱུ་ཡོད་རེད་གསུངས་པ་རེད། ཡང་ཡོན་ཏན་གྱི་ཕྱོགས་ནས་ཅིག་བཙལ་ཡོང་དུས་ཁོང་ལ། སོ་སོ་ལས་ཡོན་ཏན་སྣ་རེ་རེ་གི་ཁྱད་པར་དུ་མ་འཕགས་པ་གཅིག་ཀྱང་མེད་གསུངས་པ་རེད། དེ་དངོས་གནས་འདྲ་བོ་ཡོད་རེད། ད་གོ་སོང་བ། དཔེར་ན་ང་རང་ཚོས་མར་ག་པར་ཅིག་བསམ་བློ་བཏང་པ་ཡིན་ན། ཁོ་དཔེར་ན་ཚོང་ཁང་ཟ་ཁང་དེ་འདྲའི་ཅིག་ཡིན་ན་འགྲོ་བ་ཡིན་ན་ཡང་ཁོ་ཁ་ལག་བཟོ་སྟངས་དེ་སོ་སོ་ལས་མཆོག་ཏུ་གྱུར་ཚར་རེད། ད་ག་ནང་བཞིན་གྱི་ཁོ་རང་གི་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན་ང་ཚོ་ལས་ལྡབ་བརྒྱ་ལོག་གི་ཁྱད་པར་དུ་འཕགས་ཚར་རེད། ཁོ་བྱེད་སྟངས་འགྲོ་སྟངས་རེ་རེ་ལ་སོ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 ་ལ་ཐུན་མོང་མ་ཡིན་པའི་ཡོན་ཏན་ཟེར་ན་མི་འདུག་ཨ་ནི་ཅིག་ཆེད་ལས་འདྲ་བོ་རེ་རེ་རེ་ཡོད་པ་ཡིན་ཙང་ཨ་ནི་སོ་སོའི་ཡོན་ཏན་བསྒོམས་པ་ཡིན་ན་གང་ག་ལ་ཡ་ཡོན་ཏན་ལྟ་ཡ་ཡོང་གི་ཡོད་རེད། ཨ་ནི་ཡོན་ཏན་མ་བསྒོམས་པ་ཞིག་སྐྱོན་གྱི་ཕྱོགས་ནས་བསྒོམས་པ་ཡིན་ན་འདུག་སེ་བྱས་ནས་ཡོང་དགོས་སོང་ཙང་དེ་ཚོའི་གི་རིགས་དེ་ལ་གཟབ་གཟབ་བྱས་ནས་ཨ་ནི་སོ་སོས་ང་རང་ཚོ་ད་ལྟ་ལྷག་པར་དུ་ང་ཚོས་གཟབ་དགོས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་རྟགས་གསལ་བཏང་། ཨ་ནི་རྟགས་གསལ་བཏང་པའི་སྐབས་ལ་ཡ། ཨ་ནི་ཁ་རྒྱག་པ་བཤད་ཁ་བྱེད། ཁ་རྒྱག་པ་བཤད་དུས་ཁ་རྒྱག་པ་རྫིག་པོ་ཡིན་ནོ་ཤར། ཨ་ནི་དེའི་དཔེ་ཆོས་ནི་ཨ་ནི་གཞན་ཕ་རོལ་པོ་ལ་ཕོག་ཐུག་ག་ཚད་འགྲོ་གི་ཡོད་མེད་དང་། ཨ་ནི་ཕ་རོལ་པོ་ལ་སེམས་ལ་ན་ཚ་ག་ཚད་འགྲོ་གི་ཡོད་མེད་དང་། ཨ་ནི་སྒྲོ་འདོགས་དང་སྐུར་འདེབས་ག་ཚད་འགྲོ་གི་ཡོད་མེད་ལ་མ་ལྟོས་པ་མང་པོ་ལབ། དེའི་ལབ་ཡ་དེ་ཆོས་རའི་ནང་ལ་ལབ་བྱས་ཆོས་རའི་ནང་ལ་བཞག་ནས། ཕན་ཚུན་གཉིས་ཀ་གི་ཆོས་རའི་ནང་ལ་བཞག་ནས་འགྲོ་བཞག་གི་ཡིན་ན་ཆོས་རའི་ནང་སྐད་ཆ་རང་རེད། གནད་འགག་ཅི་ཡང་ཡོད་མ་རེད། ཡིན་ན་ཡང་འདི་ཆོས་རའི་ནང་ལ་མ་བཞག་པ་བྱས་ཨ་ནི་ཁོས་ང་ཁ་སང་འདི་འདྲས་ཅིག་ལབ་སོང་དྲན་འདི་ག་བྱས། ངས་ཁ་སང་ཁོ་ལ་འདི་འདྲས་ཅིག་ལབ་རྒྱུ་རག་སོང་དྲན་འདི་ག་བྱས་འོ་འདུག་བྱས་ནས་བཞག་སོང་བ་ཡིན་ན་དཔེ་ཨ་ནི་ང་ཚོ་ཐབས་སྐྱོ་པོ་འདྲ་བོ་ཅིག་དང་ཨ་ནི་སོ་སོའི་སོ་སོའི་རྒྱུད་ཀྱི་ཤེས་རབ་འཆལ་བའི་རྒྱུ་ཁྱད་པར་ཅན་ཅིག་ཏུ་འགྲོ་གི་ཡོད་ས་རེད། རེད་པ། ཡིན་ན་ཡང་ད་རང་གཞན་རོགས་གསུམ་ཚང་མ་ཡ་དེ་ལ་གཟབ་གཟབ་བྱེད་ཟེར་ལབ་དགོས་དུས་ཁོང་ལ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་པས་ཨ་ནི་དེ་འདྲའི་བཤད་རྒྱུ་མེད་པ་ཡིན་ན་རྟགས་གསལ་མེད་པའི་བཟོ་འདྲ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ཚང་མས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ཕ་སྐད་ཆ་དེ་ཁ་ཐུག་སྐད་ཆ་དེ་བཞག་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་རེད། སེམས་གཏིང་གི་སྐད་ཆ་མ་ཡིན་པ་ཅིག་ད་གང་བྱེད་འོ་འདུག་སེ་བྱེད་འདི་གོང་ལ་ཨ་ནི་གལ་ཆེན་པོ་རེད་དྲན་གྱི་འདུག་ད་སྔར་གྱི་མདོ་དང་དེའི་དགོངས་འགྲེལ་གྱི་གཞུང་འདི་དག་གིས་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་སེམས་དང་ལྡན་པར་བྱ་དགོས་པ་དོན་གྱིས་འཕངས་པས། སྐྱེ་བོ་གཞན་དག་ལ་དག་སྣང་སྦྱོང་བར་མ་ནུས་ནའང་སྐྱོན་བརྗོད་ཀྱི་སྨྲ་བ་ཉུང་ངུ་བྱས་ན་མཛེས་སོ། ཉུང་དུ་བྱས་ན་མཛེས་སོ་ཟེར། ད་རེད་པ། དག་སྣང་སྦྱོང་མ་ནུས་ན་ཡང་ཨ་ནི་སྐྱོན་བརྗོད་བྱེད་ཀྱི་མ་བསྡད་པ་བྱས་ནས་ཨ་ནི་སོ་སོ་སོ་ཁ་ཐུག་བསྡད་བྱས་ཨ་ནི་སོ་སོའི་ཁ་ནང་དུ་བསྐོར་ནས་བསམ་བློ་བཏང་ཡ་དེ་ཨ་ནི་གལ་ཆེན་པོ་རེད། འོ་འདུག་སེ་བྱེད་དུས་གོང་ལ་ད་འདི་ཚོ་ལ་གཟབ་གཟབ་བྱེད་དགོས་ཡ་ཞེ་པོ་འདུག་རེད་པ། མཛེས་སོ་གསུང་རྒྱུ་བྱེད། འདི་མ་རེད། ད་འདི་འདུག་འོ་འདི་འོ་དེ་རེད། བྱས་ཙང་འཕགས་པ་ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་ཟེར་འོ་འདི་རེད་ཤག་ད་འདི་མཚན་དེ་མཁྱེན་ན་ཡག་པོ་ཡོད་རེད། དེ་ལ་སོ་སོའི་ཡི་གེ་ར་བྲིས་ཐུབ་ན་ཡག་པོ་ཡོད་རེད། འཕགས་པ་ཆོས་ཐམས་ཅད་འབྱུང་བ་མེད་པའི་མདོ་ཟེར་ལབ་འདུག་འོ་དེ་ག་ཡིན་པ་རེད། འདི་སྔས་མ་ངས་ཅིག་མཐོང་སོང་། འདི་ག་རེ་ཡིན་ན་དྲན་སོང་། འཕགས་པ་ཆོས་ཐམས་ཅད་འབྱུང་བ་མེད་པའི་མདོ་ཡི་ནང་ལོགས་ལ་ནི་ང་བ་ང་དང་འདྲ་བའི་གང་ཟག་གི་ཚོད་བཟུང་གང་ཟག་གིས་གང་ཟག་གི་ཚོད་མི་བཟུང་ཟེར་ཡ་དེ་འདུག་གསུང་གི་ཡོད་རེད་བ། ད་དེ་ཏག་ཏག་རེད་ཤག་སྐྱོན་བརྗོད་ཀྱི་སྨྲ་བ་ཉུང་ངུ་བྱས་ན་མཛེས་སོ་གསུང་རྒྱུ་བྱེད།